མི་ཤེས། ཨོ་ཁེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཨ་ནི་ད་ཨ་ནི་ཝེད་ནམ་མི་གི་དགོན་པ་ལ་ཨ་ནི་དེ་རིང་བཅར་ར། ཨ་ནི་དེ་ཅི་དང་ཝེད་ནམ་མི་ད་ལྟ་དེ་མཛད་སྒོ་དཔེ་མི་སྲིད་ཀྱི་ཆེན་པོ་ཅིག་རེད་འདུག་ར། ཨོ་ང་ད་ང་ཚོ་ཅིག་དེ། བཀྲ་ཤིས་ལོ་མར་ཁོ་རང་ང་ལ་ཡི་གེ་བྲིས་ནས་བཏང་ཤག་ཨ་ནི་དེ་ངས་ཁ་ལག་ཟ་ཟ་ཟིན་པ། ཨ་ནི་ཁ་ལག་འདི་ཧང་སང་གི་ཤ་མེད་ཤ་སོགས་ལབ་དཔེ་ཞིམ་པོ་འདུག་ཨ་ནི་ད་ལྟ་དེ་ལ་ཞལ་འདེབས་དང་འདྲ་མི་འདྲ་ཡོད་ས་རེད། ཨ་ནི་འདི་ནེག་སི་ལ་ཨ་ནི་འདི་ལ་ཚོགས་ལ་ད་ཅིག་ང་ཚོ་བོད་པ་འགྲོ་སྟངས་ཅིག་ཅིག་ཀྱང་རེད་ཤག་ད་ནང་ལོགས་ལ་ཁོང་ཚོ་ཞལ་འདེབས་སྐྱོར་འདུག་ཟེར་རོ། ང་ད་ལྟ་དུས་ཚོད་མི་འདུག་ང་དེ་མི་འདུག་དེ་ཡོད། རྣམ་པ་ཚོ་གིས་ད་དེ། འདི་དགོན་པ་དག་རང་། མི་མང་ཚང་མ་དེ་འདྲ་ཞལ་ལག་ཟ་བསྡད་ཤག་ཨ་ནི་ད་ལྟ་མི་མང་ཞེ་པོ་ཕེབས་ཤག་དེ་རིང་། འདི་ནས་ཡར་ལྟ་ར་ནི་བོད་ཀྱི་རྒྱལ་དར། བོད་ཀྱི་རྒྱལ་དར་འདུག་ཨ་ནི་དགོན་པ་དཔེ་མི་སྲིད་སྙིང་རྗེ་པོ་འདུག་དགོན་པ་དེ། མི་མང་ཚང་མ་ཞལ་ལག་མཆོད་བསྡད་ཤག་འདི་ང་ཚོ་གཟི་བརྗིད་འདུག་ད། རྒྱལ་དར། ཨོ་ཁེ། ཨ་ནི་ད་དེ་འདྲ་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཨ་ནི་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Bye bye, take care, guys. ང་ཚོ་འགྲོ་ཤེས།